ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གིས་ད་རེས་རྒྱ་ནག་གི་ནང་ལ་གཟིགས་སྐོར་ཐོག་མ་དེ་གནང་སྟེ། རྒྱ་ནག་གི་འགོ་ཁྲིད་ཚོ་དང་མཉམ་དུ་ཆེས་མཐོའི་ལྷན་འཛོམས་དེའི་ནང་ལ། གྲུབ་འབྲས་ཁྱད་པར་ཅན་གང་ཡང་བྱུང་མེད་ཀྱང་། འདི་གའི་གསར་འགོད་པ་པོ་ལ་ཝོལ་ཧྥ་སན་གྱིས་གནས་ཚུལ་བཏང་འབྱོར་བྱས་ན། སྲིད་འཛིན་ཨོ་བྷ་མ་དང་ཧུའུ་ཅིན་ཏའོ་རྣམ་གཉིས་ཀྱིས་ཐུན་མོང་བདེ་དོན་ཟེར་བ་ཁག་གི་ཐོག་ལ་ནང་མོལ་ལྷུག་པོ་གནང་སྟེ་མཉམ་འབྲེལ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་རྒྱ་ནག་གི་གནའ་རབས་ལོ་རྒྱུས་ཀྱི་རྗེས་ཤུལ་ཁག་ལ་གཟིགས་སྐོར་གནང་ཡོད་པ་རེད། དེ་བཞིན་ཁོང་གིས་དེང་སྐབས་གདོང་ལེན་བྱེད་བཞིན་པའི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཡང་དགོངས་བཞེས་གནང་ཡོད་པ་རེད། སྐུ་ཞབས་ཨོ་བྷ་མ་ཡིས་ད་རེས་རྒྱ་ནག་གི་འགོ་ཁྲིད་ཚོ་དང་མཉམ་དུ་ཆུ་ཚོད་མང་པོའི་རིང་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། ད་རེས་ཡུལ་གཉིས་ཀྱི་དབར་ལ་འགག་རྩ་ཆེ་བའི་གནད་དོན་ཁག་གི་ཐོག་ལ་དོན་འབྲས་ཆེན་པོ་བྱུང་མེད་ཀྱང་། འབད་བརྩོན་གྱི་བརྒྱུད་རིམ་ཞིག་རྒྱུན་འཛིན་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་གིས་བརྗོད་དོན་བྱས་ན། ད་རེས་དབུ་ཁྲིད་རྣམ་གཉིས་ཀྱིས་རྒྱལ་སྤྱིའི་དཔལ་འབྱོར་གྱི་གནད་དོན་ནས་གོ་མཚོན་བཀག་སྡོམ་དང་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་བར་དུ་གནད་དོན་གལ་ཆེ་ཚང་མའི་ཐོག་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། 对话、交流、合作。 སྲིད་འཛིན་ཧུའུ་ཅིན་ཏའོ་གིས་བརྗོད་དོན་དུ། ཁོང་གཉིས་ཀྱི་གྲོས་མོལ་དེ་དག་ལ་དོན་འབྲས་གང་འཚམ་བྱུང་ཡོད་པ་དང་། དེ་བཞིན་ཐུན་མོང་གནད་དོན་ཟེར་བའི་ཐོག་ལ་དོན་དངོས་ཀྱི་བྱ་ཐབས་ལག་ལེན་བསྟར་དགོས་པ་ནན་བརྗོད་བྱས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་འབྲེལ་ལམ་དེ་ནི་དེ་སྔ་ལས་གལ་འགངས་ཆེ་བ་ཆགས་ཡོད་ཅེས་གསུངས་ཡོད་པ་རེད། That's why the United States welcomes China's efforts. དེ་འདྲ་ཡིན་ཙང་རྒྱ་ནག་གིས་དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པའི་ངང་ལ་ལས་འགན་ཆེ་རུ་འགྲོ་བཞིན་པའི་གནས་བབ་ཞིག་གི་ཐོག་ནས། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འགན་འཁུར་ཆེ་ཙམ་ལེན་ཐབས་བྱས་པ་དེར་ང་ཚོ་ཨ་མི་རི་ཀས་དགའ་བསུ་ཞུ་གི་ཡོད། སྲིད་འཛིན་ཨོ་བྷ་མ་ཡིས་རྒྱ་ནག་དང་མཉམ་ལས་ཀྱི་འབྲེལ་བ་དེ་ནི་དེང་སྐབས་རྒྱལ་སྤྱིའི་དཔལ་འབྱོར་དཀའ་རྙོག་སེལ་ཐབས་དང་ས་གོ་ལའི་ཚ་དྲོད་འགོག་ཐབས་ཀྱི་ལས་དོན་གྱི་ནང་ལ་གལ་གནད་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཨོ་བྷ་མ་ཡིས་ཨི་རན་དང་བྱང་ཀོ་རི་ཡ་ཡུལ་གཉིས་ཀྱི་རྡུལ་ཕྲན་ལས་གཞིའི་དཀའ་རྙོག་དེར་གདོང་ལེན་བྱེད་རྒྱུར་རྒྱ་ནག་དང་ཨ་མི་རི་ཀས་མཉམ་འབྲེལ་བྱེད་ཕྱོགས་ཀྱི་ཐོག་ལ་ཡང་བཀའ་མོལ་ལྷུག་པོ་གནང་ཡོད་ཅེས་གསུངས་ཡོད་པ་རེད། རྒྱ་ནག་གིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་དེ་དག་གི་ནང་ལ་འགན་འཁུར་ཆེ་ཙམ་དང་ལེན་བྱས་ཡོད་པ་དང་། དེ་བཞིན་སྲིད་འཛིན་ཨོ་བྷ་མ་ཡིས་ད་རེས་རྒྱ་ནག་གི་ནང་ལ་བཀའ་མོལ་དེ་དག་གི་རྗེས་སུ་ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་གནོན་ཤུགས་དེ་དག་ཇེ་ཆེར་གཏོང་རྒྱུར་རྒྱ་ནག་གི་ཕྱོགས་ནས་རོགས་རམ་རེ་སྐུལ་གནང་རྒྱུ་ཡིན་པ་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་ཡིས་རྒྱ་ནག་དང་མཉམ་དུ་འབྲེལ་ལམ་དེ་དག་གི་ཁེ་ཕན་དེར་བསྟོད་བསྔགས་གནང་བ་དང་དུས་མཉམ་དུ་ཕན་ཚུན་གྱི་དབར་ལ་མི་མཐུན་པའི་འགལ་ཟླ་ཡོད་པའི་སྐབས་ཐེར་འདོན་བྱ་རྒྱུ་ཡིན་པ་ནན་བརྗོད་གནང་ཡོད་པས། ད་རེས་ཁོང་གིས་སྤྱི་བཏང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་ལྷག་དོན་དུ་བོད་ཀྱི་གནད་དོན་སྐོར་ལ་གླེང་མོལ་གནང་ཡོད་པ་རེད། While we recognize that Tibet is part of the People's Republic of China, the United States supports the early resumption of dialogue between the Chinese government. ང་ཚོས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་གྱི་ཆ་ཤས་ཤིག་ལ་ངོས་འཛིན་བྱེད་པ་དང་དུས་མཉམ་དུ་བོད་རྒྱའི་དབར་ལ་འགལ་ཟླ་དང་བློ་འཚབ་ཀྱི་གནས་ཚུལ་ཇི་ཡོད་ཁག་ཐག་གཅོད་ཡོང་ཐབས་སུ་རྒྱ་ནག་གཞུང་དང་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་རྣམ་པའི་དབར་ལ་གྲོས་མོལ་དེ་དག་གང་མགྱོགས་བསྐྱར་གསོ་ཡོང་རྒྱུར་ང་ཚོ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད། Of the Dalai Lama to resolve any concerns and differences that the two sides may have. མཐའ་དོན་དུ་ཨ་མི་རི་ཀ་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཀྱིས་ནང་མོལ་ཡུན་རིང་གནང་བའི་རྗེས་སུ་གསར་འགོད་པའི་དྲི་བ་ཁག་དང་ལེན་གནང་མེད་པ་དང་། དེ་རྗེས་ཕྱི་དྲོའི་དུས་སུ་གཞུང་འབྲེལ་གསོལ་སྟོན་གཟབ་རྒྱས་ཤིག་གི་ཐོག་ལ་དབུ་ཁྲིད་རྣམ་གཉིས་ལྷན་འཛོམས་གནང་སྟེ། ཡུལ་གཉིས་མཐུན་འབྲེལ་ཇེ་ཆེར་གཏོང་རྒྱུའི་རེ་འདུན་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀའི་སྲིད་འཛིན་ཞིག་གི་ཐོག་ནས་རྒྱ་ནག་གི་ནང་ལ་འཚམས་འདྲིའི་གཟིགས་སྐོར་ཐོག་མ་དེ་དེ་རིང་རེས་གཟའ་ལྷག་པའི་ཉིན་མོ་མཇུག་སྒྲིལ་གནང་གི་ཡོད་པ་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་རྒྱབ་སྐྱོར་གྱི་ཆེད་འཛམ་གླིང་གི་གྲོས་ཚོགས་འཐུས་མིའི་ཚོགས་ཆེན་ཐེངས་ལྔ་པ་དེའི་དབུ་འབྱེད་གསུང་བཤད་གནང་རྒྱུའི་ཆེད་དུ་ཨི་ཊ་ལི་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་རྒྱ་གར་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་ཕྱི་ཚེས་16་རེས་གཟའ་ཟླ་བའི་ཉིན་མོ་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་རང་སྐྱོང་ཞིང་ཆེན་ལྷོ་ཐའི་རོལ་གྱི་ནང་ལ་ཞབས་སོར་འཁོད་པའི་སྐབས་སུ། བོ་ལི་ཙ་ན་གནམ་ཐང་དུ་ལྷོ་ཐའི་རོལ་ཞིང་ཆེན་གྱི་སྲིད་འཛིན་སྐུ་ཞབས་ལུའིས་ཌན་ཝལ་ཊར་གྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། དེ་རྗེས་བཞུགས་གནས་མགྲོན་ཁང་དུ་གདན་ཞུ་ཕེབས་འབྱོར་གྱི་ཐོག་ལ་ས་གནས་མི་མང་དང་ཨི་ཊ་ལིའི་མི་མང་གིས་དགའ་བསུ་ཞུས་ཡོད་པ་རེད། ད་རེས་ཨི་ཊ་ལི་ཡུལ་གྱི་མངའ་ཁོངས་རང་སྲིད་རང་སྐྱོང་གི་ཁེ་དབང་ལྡན་པའི་རང་སྐྱོང་ཞིང་ཆེན་ལྷོ་ཐའི་རོལ་དང་ཏེ་རེན་ཏོ་གཉིས་ཀྱི་ནང་གཞུང་དང་མི་མང་གི་གདན་ཞུ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་བསྐྱར་དུ་མངའ་ཁུལ་འདིའི་ནང་ལ་ཆིབས་བསྒྱུར་གནང་སྟེ། རེས་གཟའ་མིག་དམར་གྱི་ཉིན་མོ་ལྷོ་ཐའི་རོལ་རང་སྐྱོང་ཞིང་ཆེན་གྱི་སྲིད་འཛིན་སྐུ་ཞབས་ལུའིས་ཌན་ཝལ་ཊར་དང་ས་གནས་གཞུང་འབྲེལ་མི་སྣ་ཡོངས་ལ་མཇལ་འཕྲད་དང་བོད་ཀྱི་གནད་དོན་གྱི་ཐོག་ལ་བཀའ་སློབ་ཟབ་རྒྱས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་གཞུང་གི་ཡུ་རོབ་ཀྱི་ནང་སྐུ་ཚབ་དོན་གཅོད་སྐུ་ཞབས་ཆོས་རྒྱལ་པ་ཚེ་བརྟན་བསམ་གྲུབ་ལགས་ཀྱིས་འདི་གར་གནས་ཚུལ་མཁོ་སྤྲོད་གནང་གསལ་ལྟར། ལྷོ་ཐའི་རོལ་དང་ཏེ་རེན་ཏོ་རང་སྐྱོང་ཞིང་ཆེན་གཉིས་ཀྱི་ནང་ལ་བོད་ཀྱི་གནད་དོན་གཞིར་འཛིན་ཏེ་རང་སྲིད་རང་སྐྱོང་དང་མི་རིགས་ཀྱི་གནད་དོན་གྱི་ཐོག་ལ་གྲོས་གླེང་ཚོགས་འདུ་དེ་དག་གི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཀྱི་སྙིང་དོན་དུ། མངའ་ཁུལ་དེ་གཉིས་ཀྱི་ནང་ལ་གསར་འགོད་རང་དབང་དང་ཆོས་དད་རང་དབང་། གཏམ་བརྗོད་རང་དབང་བཅས་དམངས་གཙོའི་ཐོབ་ཐང་ཚད་ལྡན་ཞིག་ལོངས་སུ་སྤྱོད་བཞིན་ཡོད་ཀྱང་། བོད་ཀྱི་གནས་སྟངས་ཀྱི་ཐད་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་ལ་ཐོབ་ཐང་དེ་དག་གཏན་འབེབས་བྱས་ཡོད་ཀྱང་། དོན་དངོས་སུ་བོད་ཀྱི་ནང་ལ་ གདུག་རྩུབ་ཆེ་བའི་དྲག་ཤུགས་ཀྱི་ཐོག་ནས་བཙན་གནོན་གྱི་དཀའ་སྡུག་གནས་སྟངས་ཤིག་གི་འོག་ལ་བོད་མི་རྣམས་འཚོ་ཐབས་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། བོད་གཞུང་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ཀྱིས་མུ་མཐུད་གསུངས་དོན་བྱས་ན། ༸གོང་ས་མཆོག་ཨི་ཊ་ལིའི་རང་སྐྱོང་ཞིང་ཆེན་དེ་ཉིད་ཀྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་ལ། ཨི་ཊ་ལིའི་གྲོས་ཚོགས་འོག་མའི་ནང་ལ། བོད་ཀྱི་གནད་དོན་གྱི་ཐོག་ལ་འཛམ་གླིང་གི་གྲོས་ཚོགས་འཐུས་མིའི་ཚོགས་ཆེན་ཐེངས་ལྔ་པ་དེའི་ཐོག་ལ། ཨི་ཊ་ལིའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཇན་ཧྥ་རན་ཀོ་ཧྥི་ནི་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་བའི་རྗེས་ལ་དབུ་འབྱེད་གསུང་བཤད་གནང་དགོས་པ་རེད། འཛམ་གླིང་གྲོས་ཚོགས་འཐུས་མིའི་བོད་དོན་གྱི་ཚོགས་འདུ་འདིའི་ཐོག་ལ་རྒྱལ་ཁབ་28ལྷག་ཙམ་ཞིག་གི་གྲོས་ཚོགས་འཐུས་མི་200ཙམ་ཞིག་ཕེབས་ཡོད་པ་དང་། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གཙོས་པའི་བོད་མི་མང་སྤྱི་འཐུས་མི་སྣ་18ཡང་ཕེབས་བཞུགས་གནང་གི་ཡོད་པ་རེད། ད་རེས་ཨི་ཊ་ལིའི་རྒྱལ་ས་རོམ་གྱི་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཇི་ཨན་ནི་ཨ་ལེ་མཱ་ནོ་ཡིས་ཀྱང་ཚོགས་ཆེན་འདིའི་ཐོག་ལ་གསུང་བཤད་གནང་གི་ཡོད་པ་དང་། འདི་ལོའི་ཕྱི་ཟླ་2པའི་ནང་ལ་རྒྱ་ནག་གཞུང་གི་ཕྱོགས་ནས་ངོ་རྒོལ་ཤུགས་ཆེ་བྱས་པར་ལྟོས་མེད་ཀྱིས། སྐུ་ཞབས་ཨ་ལེ་མཱ་ནོ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་རོམ་གྱི་ནང་ལ་གདན་ཞུ་གནང་སྟེ། གྲོང་ཁྱེར་གྱི་ཆེས་མཐོའི་མི་སེར་གྱི་ཕྱག་འཁྱེར་ཕུལ་བའི་ཐོག་ནས། གྲོང་ཁྱེར་གཞུང་དང་མི་མང་གིས་བོད་དོན་ལ་རྒྱབ་སྐྱོར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བཀུར་ཆེ་བསྟོད་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གིས་ད་རེས་རྒྱ་ནག་གི་ནང་གཟིགས་སྐོར་གནང་བཞིན་པའི་སྐབས་འདིར། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་སྲིད་འཛིན་ཨོ་བྷ་མ་ཡིས་རྒྱ་ནག་གི་འགོ་ཁྲིད་ཚོ་དང་མཉམ་དུ་གནད་དོན་འདིའི་ཐོག་ལ་གྲོས་མོལ་གནང་དགོས་པའི་འབོད་སྐུལ་གནང་ཡོད་པ་དང་ཕྱོགས་མཚུངས། སྔོ་ལྗང་ཞི་བདེ་ཚོགས་པས་ཀྱང་ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀྱིས་འཛམ་གླིང་ས་གོ་ལའི་གནམ་གཤིས་ཚ་དྲོད་ཇེ་ཆེར་འགྲོ་བཞིན་པའི་གནད་དོན་གྱི་ཐོག་ལ་འགན་འཁུར་ཆེ་བཞེས་གནང་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ། ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། གཟའ་ཟླ་བའི་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མ་ཡིས་རྒྱ་ནག་གྲོང་ཁྱེར་ཧྲང་ཧའེ་ནས་སློབ་ཕྲུག་ཚོར་གཏམ་བཤད་བྱས་རྗེས་པེ་ཅིན་ལ་ཕེབས་ཡོད་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་ཀྱིས་ཐེངས་འདིར་ཨོ་བྷ་མའི་ལྟ་སྐོར་སྐབས་ཨ་རི་དང་རྒྱ་ནག་གཞུང་གི་འབྲེལ་ལམ་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཞི་རྩར་འཇོག་རྒྱུའི་རེ་བ་རྒྱག་གིན་ཡོད་ཀྱང་། སྲིད་འཛིན་ཨོ་བྷ་མའི་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་སྣང་ཆུང་གིས་རྒྱ་ནག་དང་མཉམ་དུ་ཚོང་རའི་དཔལ་འབྱོར་ཉམས་རྒུད་ལ་འགྲོ་བཞིན་པར་མཉམ་འབྲེལ་བྱ་རྒྱུ་ཡིན་པ་དམིགས་ཡུལ་གཙོ་བོ་བཟུང་ཡོད་པའི་གནས་ཚུལ་སྤེལ་གྱིན་ཡོད་འདུག་ཨ་རིའི་གཞུང་གིས་དམར་ཤོག་རྒྱལ་ཁབ་ཁག་ལ་རྒྱལ་ཁབ་ཀྱི་མི་སེར་ཐོབ་ཐང་དང་ཁྲིམས་མཐུན། ཆོས་ལུགས་དད་མོས་རང་དབང་སོགས་ཀྱི་ཐད་ནས་གནོན་ཤུགས་སྤྲོད་རྒྱུའི་གོམས་སྲོལ་ཞིག་ཡོད་ལ། རྒྱ་ནག་དམར་ཤོག་གཞུང་ལ་ཨ་རིའི་ཕོ་བྲང་དཀར་པོ་དང་གྲོས་ཚོགས། ཨ་རིའི་ཚོགས་པ་ཁག་མི་འདྲ་བ་སོགས་ཀྱིས་སྐྱོན་བརྗོད་བྱས་མྱོང་ཡོད་པ་དང་། དམིགས་བསལ་གྱིས་སྤྱི་ལོ་1989ལོར་པེ་ཅིན་གནམ་བདེ་སྒོ་མོ་ཆེའི་མདུན་དུ། རྒྱ་ནག་གི་སློབ་ཕྲུག་ཚོས་ངོ་རྒོལ་སྐད་འབོད་སྐབས། རྒྱ་ནག་དམར་ཤོག་གཞུང་གིས་སློབ་ཕྲུག་ཁྲི་སྟོང་མང་པོར་དྲག་གནོན་གྱིས་ཁྲག་དྲི་བྲོ་བའི་དུས་སྐབས་དེར། ཨ་རིའི་གཞུང་གིས་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེན་གྱིས་ངོ་རྒོལ་མཐའ་གཅིག་ཏུ་བྱས་ཡོད་པ་རེད་འདུག་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་འགན་འཛིན་རོ་སན་ར་ཧྥི་ཡིས་སྲིད་འཛིན་ཨོ་བྷ་མ་ལ་འདི་ལྟར་འབོད་སྐུལ་ཞུས་འདུག And we're urging the President Obama to ང་ཚོས་ཨོ་བྷ་མ་ཡིས་རྒྱ་ནག་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་ལ་རང་དབང་གིས་གླེང་སློང་བྱ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། རྒྱུ་མཚན་ནི་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་ངོས་ཟིན་ཐུབ་དགོས་པ་ཅིག་རེད། ད་ལྟ་གནས་ཚུལ་འདིར་ཚོར་བ་རྣོ་བའི་གནད་དོན་ཞིག་མ་རེད། རྒྱ་ནག་གིས་ཀྱང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་སྲུང་སྐྱོབ་བྱ་དགོས་ཀྱིན་ཡོད་དེ། ད་ལོའི་སྤྱི་ཟླ་4པའི་ནང་དུ་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ལས་འཆར་ཐེངས་དང་པོ་བཀྲམ་ཡོད་པ་རེད། ཧྲང་ཧའེ་རུ་སྲིད་འཛིན་ཨོ་བྷ་མས་གྲོང་སྡེ་ལྷན་ཁང་གི་ཚོགས་ཁང་ཅིག་ཏུ་དྲ་རྒྱའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་ལ་གླེང་སློང་ཙམ་བྱས་ཡོད་ཀྱང་། དམིགས་བསལ་གྱིས་བོད་གཙོས་པའི་ཆབ་སྲིད་ཀྱི་རྣོ་ངར་ཆེ་བའི་གནད་དོན་གཞན་གྱི་ཐད་ལ་གང་ཡང་གསུངས་མེད་པ་རེད། ཡང་རོ་སན་ར་ཧྥི་ཡིས་རྒྱ་ནག་གཞུང་གི་ལྟ་བ་དང་མ་མཐུན་པའི་མི་རྣམས་ལ་རྒྱ་ནག་གཞུང་གིས་སུན་གཙེར་བྱེད་བཞིན་པའི་སྐོར་ལ་གསུངས་དོན། Amnesty International is also very concerned because we've received reports སྲིད་འཛིན་ཨོ་བྷ་མ་རྒྱ་ནག་ལ་གཟིགས་སྐོར་ཕེབས་བཞིན་པའི་སྐབས་འདིར་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་རྒྱ་ནག་གཞུང་དང་ལྟ་བ་མི་མཐུན་པའི་མི་ཚོར་རྒྱ་ནག་གཞུང་གིས་སུན་གཙེར་བྱེད་བཞིན་པ་ང་ཚོ་ལ་ཐད་ཀར་གནས་ཚུལ་འབྱོར་ཡོང་གི་འདུག་ལ། གསར་ལམ་ཁག་ཏུ་ཡང་གནས་ཚུལ་སྤེལ་བཞིན་འདུག་འདི་ལ་ང་ཚོས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སེམས་འཚབ་ཆེན་པོ་བྱེད་ཀྱིན་ཡོད། སྲིད་འཛིན་ཨོ་བྷ་མའི་ཉིན་ཤས་རིང་གི་ལྟ་སྐོར་སྐབས། གོ་ལའི་ཚ་དྲོད་དང་གནམ་གཤིས་འགྱུར་ལྡོག་གི་སྐོར་ལ་གླེང་སློང་བྱུང་བའི་རེ་བ་དང་མཉམ་དུ། ཌེན་མག་རྒྱལ་ས་ཀོ་པན་ཧ་གེན་ནང་འཚོགས་འཆར་ཡོད་པའི་ཆེས་མཐོའི་སའི་གོ་ལའི་ཚ་དྲོད་ཀྱི་ཚོགས་ཆེན་དེའི་ཐོག་རྒྱལ་ཁབ་ཚང་མས་ལག་ལེན་བསྟར་ཐུབ་པ་ཅིག་དང་། ཁྲིམས་མཐུན་གྱི་གྲོས་ཆོད་ཅིག་ཀྱང་འཇོག་ཐུབ་པའི་རེ་བ་རྒྱག་གིན་ཡོད་པ་རེད། སྔོ་ལྗང་ཞི་བདེ་ཚོགས་པའི་ལས་འགུལ་བ་ཚོ་ཧོང་ཀོང་ན་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་མདུན་དུ་སྲིད་འཛིན་ཨོ་བྷ་མའི་འདྲ་པར་ཡོད་པའི་འཕྲེད་དར་ཕྱར་ཏེ། ཨོ་བྷ་མས་ཐེངས་འདིར་སའི་གོ་ལའི་ཚ་དྲོད་ལ་འགྱུར་བ་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་འདུག་ལས་འགུལ་སྤེལ་མཁན་ཕ་རན་ཏིས་ཁུ་ཡིས་བརྗོད་དོན། We come here to urge President Obama to ང་ཚོ་དེ་རིང་གནས་འདིར་ཡོང་ནས་སྲིད་འཛིན་ཨོ་བྷ་མ་ལ། ཁོ་པན་ཧ་གེན་དུ་སྤྱི་ཟླ་12ཀྱི་ནང་འཚོགས་འཆར་ཡོད་པའི་སའི་གོ་ལའི་ཚ་དྲོད་འཕེལ་ཏེ། འཛམ་གླིང་ནང་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འཕྲད་བཞིན་པའི་གནད་དོན་ཐོག་ལ་ལག་ལེན་བསྟར་ཐུབ་པ་ཅིག་དང་དོན་སྙིང་ཡོད་པའི་གྲོས་ཆོད་ཅིག་འཇོག་ཐུབ་པ་གནང་དགོས་པའི་འབོད་སྐུལ་ཞུ་བར་ཡོང་བ་ཡིན། སྲིད་འཛིན་ཨོ་བྷ་མ་ཡིས་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནས་ སྟོབས་ཤུགས་ཆེ་བའི་ཨ་རི་དང་རྒྱ་ནག་གཉིས་ཀྱིས་སའི་གོ་ལའི་ཚ་དྲོད་ཀྱི་གནམ་གཤིས་འགྱུར་ལྡོག་ལ་འགྱུར་བ་གཏོང་བའི་ལས་འགུལ་སྤེལ་ཐུབ་པ་མིག་དཔེ་ལ་འཇོག་དགོས།